ལྷན་རྒྱས་སྐུ་ཁམས་བཟང་། ལོ་འདི་ནི་བོད་རྒྱལ་ལོ་2152 བོད་རབ་གནས་ཤིང་འབྲུག་ལོ་དང་། དེ་རིང་ནི་བོད་ཟླ་བདུན་པའི་ཚེས་1། སྤྱི་ལོ་2025 སྤྱི་ཟླ་8པའི་ཚེས་24 རེས་གཟའ་ཉི་མ་རེད། ཟླ་བ་འདི་ནི་སྐར་རྩིས་ལུགས་སུ་གྲོ་བཞིན་ཟླ་བ་དང་འབྱུང་རྩིས་ལུགས་སུ་ཁྱིའི་ཟླ་བ་ངོས་འཛིན་གནང་གི་ཡོད། ང་ནི་ཟླ་བ་འདིའི་རྩིས་རིག་སྙན་སྒྲོན་ཞུ་མཁན་སྐར་རྩིས་པ་ཚེ་རིང་ཡིན། གཤམ་ལ་ཟླ་བ་འདིའི་རྩིས་འབྲས་ཁག་གསན་གནང་ཡོང་བ་ཞུ། ཟླ་བ་འདི་ནང་རྩིས་ཀྱི་ཐོག་ནས་དུས་ཆེན་གཅིག་འཁེལ་གྱི་ཡོད་པས། དེ་ཡང་སྐར་མ་རེ་བཞི། སྐར་མ་ཟེར་བ་ནི་ནམ་མཁའི་སྐར་མ་དང་། རེ་བཞི་ཟེར་བ་ནི་ལེགས་སྦྱར་གྱི་སྐད་དེ། བོད་ཀྱི་ཐ་སྙད་དུ་དྲང་སྲོང་ཞེས་པ་ནམ་མཁའི་སྐར་མ་གཅིག་གི་མིང་ཡིན། སྐར་མ་རེ་བཞི་ལ་ཡོངས་གྲགས་སུ་ཆབ་ཞུགས་དུས་ཆེན་ཡང་ཆུ་ལ་ཞུགས་པའི་དུས་ཆེན་ཡང་ངོས་འཛིན་གནང་གི་ཡོད། ལོ་འདིའི་རྩིས་འབྲས་དང་ལྟར་ན་སྐར་མ་རེ་བཞི་ནི་བོད་ཟླ་བདུན་པའི་ཚེས་17དང་། སྤྱི་ཟླ་དགུ་པའི་ཚེས་9། ཕྱི་དྲོ་ཆུ་ཚོད་2དང་སྐར་མ་38ཙམ་ནས་བདུན་ཕྲག་གཅིག་གི་རིང་ལ་སྐར་མ་རེ་བཞི་འཁེལ་གྱི་ཡོད། རིག་བྱེད་གཏམ་རྒྱུད་ལས་སྐར་མ་རེ་བཞིའམ་རི་རྡོ་ཞེས་པ་དེ་རྩི་ཤིང་ནོར་བུ་ཀེ་ཏ་ཀི་ལས་གྲུབ་པའི་སྐར་ཁྱིམ་ཞིག་ཡིན་པ་གསུངས་པ་དང་། དུས་འདི་ཞག་དུས་རིང་ལ་ནི་ཡན་ལག་བརྒྱད་ལྡན་འདི་ཆར་བབས་པའི་དུས་སུ་ཆར་བ་དེའི་ནུས་པས་རྩྭ་ཆུ་ཐམས་ཅད་སྨན་དང་བདུད་རྩིར་གྱུར་ཏེ། དེའི་སྐབས་ཆུ་ལ་ཞུགས་ན་མི་གཙང་གྲིབ་དང་ནད་ཡམས་སོགས་ཀུན་སེལ་ཞིང་ལུས་ཁམས་བདེ་ཐང་ལ་ཕན་པ་ཆེན་པོ་ལྡན་ཡོད། དེ་བཞིན་སྔ་མོ་བཤད་སྲོལ་གཞན་ཞིག་ལ། ནམ་མཁའི་ལྷ་མོ་རིགས་བདུན་སོགས་ས་སྟེང་དུ་བཞུགས་པ་དེའི་བྱིན་རླབས་དབང་གིས་ཆུ་ཐམས་ཅད་སྨན་དང་བདུད་རྩིར་གྱུར་པ་སོགས་བརྗོད་ཚུལ་རྣམ་པ་མི་འདྲ་བ་ཙམ་ལས་དོན་དུ་ཚན་རིག་དང་སྦྱར་ན། སྐར་མ་རེ་བཞིའི་སྐབས་དུས་ཀྱི་དབང་དུ་བྱས་ན་སྟོན་ཆུ་བཟང་ཞིང་དཔྱིད་ཆུ་ངན་པ་སོགས་གཞུང་ཁག་ཏུ་སྒྲུབ་བྱེད་དང་། དེ་བཞིན་ལོ་གཅིག་གི་གནམ་གཤིས་གནས་བབ་དང་ཆར་ཆུ་བཟང་ཤོས་ཀྱི་དུས་ལ་ངོས་འཛིན་གནང་གི་ཡོད། རྩིས་གཞུང་རྩ་བ་ལས་ཆུ་ཀུན་བདུད་རྩིར་འགྱུར་བྱེད་པའི་ཆུ་ཞུགས་ནད་དང་སྡིག་སྒྲིབ་དག་ཅེས་པ་དང་། དུས་ཡུན་འདི་ཡི་རིང་ལ་ནི་ཆུ་དང་ཡན་ལག་བརྒྱད་ལྡན་བདུད་རྩིར་གྱུར་པས། སྨན་སྦྱོར་གྱི་ལས་ལ་ནུས་པ་ལྡན་པ། ཆུ་ཚན་སོགས་ཆུ་ཞུགས་ཚེ་ལུས་བདེ་བ་ནད་གཞི་སྔོན་འགོག་ཐུབ་པ། དེ་བཞིན་རང་གི་སྡིག་སྒྲིབ་སོགས་དག་པ་སོགས་ངོས་འཛིན་གནང་གི་ཡོད། དུས་ཀྱི་ཕྱོགས་ནས་ཟླ་བ་འདི་ནང་ཚེས་ཆ་བཟང་བ་ཁག་ཐོག་ལ་ཞུས་ན། སྤྱིར་བཏང་ཟླ་བ་འདི་ནང་ཚེས་ཆ་བཟང་བ་དང་འབྲིང་བ་སོགས་མང་དག་ཞིག་ཡོད་ཀྱང་། ཚེས་ཆའི་ཡུན་ཚད་དང་དེ་བཞིན་ས་བདག་རྩུབ་རིགས་ལ་གཞིགས་ནས་ཚེས་ཆ་བཟང་བ་ལྔ་ཟུར་འདོན་ཞུས་ཡོད། དེ་ཡང་དང་པོ། བོད་ཚེས་9། རེས་གཟའ་ཟླ་བ། ཉིན་གང་བཟང་། རླུང་རྟ་གཏོང་བ། ལྷ་རྟེན་བཞེངས་པ། བླ་མ་ཕྱག་ཡོན་ཕུལ་བ། མེ་ཏོག་ཤིང་འཛུགས་ཀྱི་ལས། སྨན་སྦྱོར་བྱ་བ། ཁྱིམ་གསར་འཛིན་པ། གོས་རྒྱན་རིགས་གསར་པ་གྱོན་པ་བཅས་ལ་བཟང་། འོན་ཏེ་ཉིན་དེ་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་མི་རུང་བ། དེ་བཞིན་ས་བདག་ཟིན་ཕུང་སྔ་དྲོ་ཆུ་ཚོད་5ནས་ཕྱི་དྲོ་ཆུ་ཚོད་1བར། ཕྱོགས་བྱང་ནས་ལྷོ་རུ་རྒྱུ་བས་ཕྱོགས་དེའི་ཁ་གཏད་དེ་ལས་དོན་སྒྲུབ་མི་རུང་། བོད་ཚེས་13། རེས་གཟའ་པ་སངས། ཉིན་གང་བཟང་། ལྷ་རྟེན་བཞེངས་པ། ལམ་དུ་ཞུགས་པ། ས་བོན་འདེབས་པ། བག་མ་གཏོང་ལེན་བྱེད་པ། སྨན་སྦྱོར་བྱེད་པ། གོས་གསར་གྱོན་པ་བཅས་ལ་བཟང་། འོན་ཏེ། ཉིན་དེ་སྦྱིན་སྲེག་བྱ་བ། བྱིས་པ་བཅས་སྟོན་བྱ་བ། དྲག་ལས་བཅས་ལ་ངན། བོད་ཚེས་14། རེས་གཟའ་སྤེན་པ། ཉིན་གང་བཟང་། ལྷ་རྟེན་བཞེངས་པ། གཡང་འགུགས་བྱ་བ། བག་མ་གཏོང་ལེན་བྱེད་པ། ཞིང་ལས་དང་མེ་ཏོག་སྐྱེ་ཤིང་འཛུགས་པ། གྲུ་ཆ་བྱེད་པ། ཡུལ་ཁ་ལ་མིང་ཐོགས་པ་བཅས་ལ་བཟང་། འོན་ཏེ། ཉིན་དེ་ཆུ་ཚགས་འཁེལ་གྱི་ཡོད་པས་འགྲིམ་འགྲུལ་སོགས་མ་བྱས་གོང་ལ་ཇ་ཚགས་ནང་ཆུ་ཚགས་པའི་གཏོ་བཅོས་དེ་ངེས་པར་དུ་བྱ་དགོས། སྨན་སྦྱོར་བྱ་བ། ནོར་སྦྱིན་གཏོང་བ། རྟ་བསྲེག་ལས། ཁྲིམས་དང་འབྲེལ་བའི་ཁ་མཆུའི་རིགས་བྱ་བ་བཅས་ལ་ངན། བོད་ཚེས་16། རེས་གཟའ་ཟླ་བ། ཉིན་གང་བཟང་། རླུང་རྟ་གཏོང་བ། ལྷ་རྟེན་བཞེངས་པ། བླ་མ་ཕྱག་ཡོན་འབུལ་བ། གཉེན་སྒྲིག་ལས། ཚོང་ལས། མེ་ཏོག་ཤིང་འཛུགས་ཀྱི་ལས། སྨན་སྦྱོར་བྱ་བ། གོས་རྒྱན་རིགས་གསར་པ་གྱོན་པ་བཅས་ལ་བཟང་། འོན་ཏེ། ཉིན་དེ་ལ་ཁ་ལས་དང་ལམ་དུ་ཞུགས་པ། དབང་དང་དྲག་པོའི་ལས་རྣམས་ངན། བོད་ཚེས་18། རེས་གཟའ་ལྷག་པ། ཉིན་གང་བཟང་། རབ་གནས་བྱ་བ། དབང་བསྐུར་བ། ཁ་ལས། ལྷ་རྟེན་བཞེངས་པ། མེ་ཏོག་སྐྱེ་ཤིང་འཛུགས་པ། སྨན་སྦྱོར་ལས། ལམ་དུ་ཞུགས་པ་བཅས་ལ་བཟང་། འོན་ཏེ། ཕུང་པོ་ཐུར་དུ་བཏབ་པ། བག་མ་གཏོང་ལེན་བྱེད་པ། དྲག་པོའི་ལས་བཅས་ལ་ངན། རང་ལུགས་སྐར་རྩིས་ནས་ཡུལ་དང་དུས་གཙོ་བོ་འཛིན་ཞིང་། ཡུལ་གྱི་ཕྱོགས་ནས་གཞིགས་ན་ཟླ་བ་འདིའི་ཕྱོགས་མཚམས་བྱང་དུ་འཁེལ་བས་རྣམ་པ་ཚོས་ལས་དང་བྱ་བ་གང་ཞིག་འགོ་བརྩམ་ཡང་ཐོག་མའི་ཞལ་གཟིགས་ཏེ་བྱང་སུ་བརྩམས་ན་བཟང་། ཟླ་བ་འདིའི་བོད་ཚེས་1ནས་བོད་ཚེས་4བར་བུམ་སྟོང་བྱང་དང་། བོད་ཚེས་5ནས་བོད་ཚེས་30བར་བུམ་སྟོང་ཤར་དུ་འཁེལ་བས། རྣམ་པ་ཚོས་ལས་དང་བྱ་བ་གང་ཞིག་འགོ་བརྩམ་ཡང་ཕྱོགས་དེ་ནང་འཛེམ་གནང་དགོས། ཅེས་ཐུགས་རྗེ་གནང་།